བཀྲ་ཤིས་བདེ་ལེགས། ཕྱི་ལོ་2020ཟླ་བ་5པའི་ཚེས་25། རེས་གཟའ་ཉི་མའི་ཉིན། སྤྱི་ཚོགས་དྲ་རྒྱ་བརྒྱུད། སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱས་ཀྱི་སྐད་ཆའི་སྒྲ་སྒམ་ཞིག་གང་སར་ཁྱབ་བཞིན་པའི་ནང་ན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ། བསྟན་བཤིག་དང་བསྟན་པ་ཉམས་འཇུག་པ་སོགས་ངན་ཚིག་བསམ་ཡུལ་ལས་འདས་པའི་མཚན་སྨད་ཞུས་འདུག་པར། དབྱིན་ཡུལ་བོད་རིགས་ཚོགས་པ་ནས་དབྱིན་སྡོད་བོད་མི་ཡོངས་ཀྱི་ཚབ་ཞུས་ནས་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱས་ཀྱིས་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་བསྟན་བཤིག་ཅེས་བཤད་ནས་མཚན་སྨད་ཞུས་པར་མཐའ་གཅིག་ཏུ་ནས་ངོ་རྒོལ་དང་། བློ་ཕམ་གྱི་གནས་སུ། དཔལ་ལྡན་བཀའ་ཤག་དང་སྤྱི་འཐུས་ལྷན་ཁང་ནས་གཞིས་བྱེས་བོད་མི་ཡོངས་ཀྱི་མཐུན་སྒྲིལ་དང་ཐུགས་ཕམ་གསོ་སླད་གཤམ་གསལ་གྱི་འབོད་སྐུལ་ཆ་རྐྱེན་ཁག་ལྔ་དེ་མགྱོགས་མྱུར་ངང་ལག་བསྟར་ཡོང་བ་ཞུ། དང་པོ། ཆོས་རིག་བཀའ་བློན་མཆོག་ནས་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱས་ལ་འཕྲལ་དུ་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་བཟོད་གསོལ་གྱི་བཤགས་འབུལ་དགོས་པའི་བཀའ་རྒྱ་གཏོང་དགོས། གཉིས་པ། དཔལ་ལྡན་བཀའ་ཤག་དང་སྤྱི་འཐུས་ལྷན་ཁང་ནས་ཀྱང་གནད་དོན་ཚབས་ཆེན་དེའི་ཐད་དད་ལྡན་མང་ཚོགས་ལ་སོ་སོ་ཡི་ལངས་ཕྱོགས་གསལ་བཤད་དང་། སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་དྲིན་མི་མང་ལ་དྲན་སྐུལ་ཞུ་དགོས། གསུམ་པ། དཔལ་ལྡན་བཀའ་ཤག་དང་སྤྱི་འཐུས་ལྷན་ཁང་ཐུན་མོང་ནས་སེར་སྐྱ་མི་མང་ཡོངས་ཀྱི་ཚབ་བྱས་ནས་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་ལ་ཐུགས་གསོ་དང་། དྲིན་ཅན་དྲིན་དུ་གོ་བའི་དམ་ཚིག་གོང་བུ་གཅིག་གྱུར་གྱིས་འདི་རིགས་སླར་མི་ཡོང་བའི་དམ་འབུལ་ཞུ་དགོས། བཞི་པ། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་སྐུ་ཁམས་མ་བདེ་བར་ནད་དགོངས་ལ་བཞུགས་མུས་ཡིན་ན། ཁོང་གི་ཚབ་ཏུ་གནས་སྐབས་སྐུ་ཚབ་ཞིག་བསྐོ་བཞག་གནང་ནས་ཕྱག་ལས་ལ་འཐུས་ཤོར་མ་འགྲོ་བ་གནང་དགོས་རྒྱུ་བཀའ་ཤག་གི་ལས་འགན་ཡིན་ན། དེ་ལུགས་མང་ཚོགས་ལ་དགོངས་དག་ཞུ་དགོས། ལྔ་པ། རང་རེའི་སྤྱི་འཐུས་ཀྱི་ལས་འགན་གཙོ་བོ་གཅིག་ནི་བཀའ་ཤག་གི་ལས་དོན་ལ་གཟིགས་རྟོག་གནང་རྒྱུ་དེ་རེད། དེ་བས་ཆོས་རིག་བཀའ་བློན་གྱིས་སྤྱི་བྱེའི་བྱ་སྤྱོད་ལ་ཞིབ་བཤེར་གནང་སྟེ། བཀའ་ཤག་ལ་གནོན་ཤུགས་ཐོག་ཕྱིར་འབུད་གཏོང་དགོས་པ་བཅས་སོ། མཐའ་དོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་། གཞིས་བྱེས་བོད་མིའི་ལྷན་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་བཅས། དབྱིན་ཡུལ་བོད་རིགས་ཚོགས་པའི་ཚབ་ཞུས་ནས་ཕྱི་ལོ་2020ཟླ་བ་5པའི་ཚེས་28ལ། བཀྲ་ཤིས་བདེ་ལེགས།